ཚོ་ལ་ག་འགྲོ་རེད། སོ་མ་ག་ལ། ད་དེ་ང་ཚོ་ཨ་ཞང་ཅ་ལག་དེ་ཚོ་ཁྱི། ང་ཚོ་སེ་ཏོ་བའི་ལ་ག་རེད། སེ་ཏོ། སེ་ཏོ། ཨ་ཅི་ཏོ་ད། ཧའི་ལབ། ཧའི་བི་ལོག་ལབ། ཤ། སྐལ་བཟང་ཞུ་གི་ལ། ང་ཚོ་པའི་བ་པོ་པའི་ཧ་ད། ཨ་ལེ་བ་པོ་དང་ར། ཁྱི་ཨ་ཞང་ཡིན་ཞིག་རེད། ང་ཨ་ཞང་རྒྱབ་སྤྲད་དེ། ཡོད་མ་བེག་ཟེར་ཟེར་མ་རེད། ཡ་ལི། དེ་ག་རང་ང་ལ་འགྲོ་ལས་ང་དེ་འདྲ་ག་ལ་བསྡད་འགྲོ་ཡི། དེ་ཨ་ཞང་ཨ་རེ་ཨོ་ཚི་ནུ་བག་པོ། Latest version. ནི་ཨ་ཞང་གྲོགས་པོ་ལས་ཤ། ང་ཚོ་བ་ལ་ག་ལ་རེད། སེ་ཏོ། ཨ་ཅེ་ང་ཚོ་ནིའུ་ཡོག་དྲན་པས། ནིའུ་ཡོག་དྲན་ཡིན་ཏེ་ཏེ། ནིའུ་ཡོག་དྲན་པས། ཁྱེད་བི་སི་རི་ཤིང་མི་འདུག་སྐྱོར་ད་བི་སི་རི་སྐྱོར་ད། ལོ། དེ་སྤང་པ་ལ། བའིག་སེ་རབ་ཤེས་ད་ང་ཚོ་དེ་ད་དེ་དེ་རེད། ཡ་ཁ་ལ་ཀུན་ན་ཟ། ཀུན་ན་ཟ། ཁ་ལ་བའིག་ལབ་ནས་སྟོན་ཡོད་ནས་ཕ། ང་ཚོ་འགྲོ་རེད་དེ་ཤི་གི་དེ་ཚོ་སྤག་པ་ང་། ཨ་ཞང་ནི་ཁོ་ར་ཟ་མི་འདུག་བ་དེ་ཟ་འདི་འདུག་བའི་བའི་ལ་རེད། མ་ནི། ལ་ས་ག་འདི་བའི་བའི་ཀྱུ་དང་། ལ་དུ་ད་ཁ་ནས་ལབ་ཡིན་ཡ་ས། དེ་ད་ང་ཚོ་བི་རོཌ་ལ་དེ་ཅ་ལག་བསྡམས་བསྡད་ཡོད། གང་དེ་དང་ཆུ་གི་ག་ཅིག་རྒྱབ་ཁའི་བེག་དེ་བསྡམས་བསྡད་ཡོད་དེ། ཆུ་གི་སྐུ་ཞིག་མ་ན་ལོ་ད་ལྟ་ན་སར་ད་ཁྱོད། གང་དེ་བེ་ཊི་རི་བཟོ་བར་ད། ཨ་ནི་ཨིན་ཊྲོ་ཌིའུ་སི་ཞིག་བྱེད་རོགས་དང་པོ། སྐལ་བཟང་ཆོས་སྐྱིད། གང་དེ་མཚོ་མོ། ཨ་ནི་ཨ་ཞང་ཀུན་དགའ། འདི་སྙན་གྲགས། སྙན་གྲགས་ཕོ་གསར་ལྷ་ས་ནས། འདི་འདི་ཀརྨ། ཀརྨ་འཕྲིན་ལས། ཀརྨ་འཕྲིན་ལས་སུ་ལྟ་ད། ཀརྨ་འཕྲིན་ལས་ཤིམ་ལ་ནས། འདི་ཚེ་རིང་ནོར་བུ་བཀྲ་ཤིས་ལྗོངས། འདི་དགའ་ཧྥེ། བིར་BTS། རྒྱབ་འདི་SBI Bank། བེང་མ་རེད་ཅེམ་རེད། འདི་སྦག་སྦག་དེ། ཕྱི་ནུ་གུ་ཅི་སུ་པར་མི་ཅི་ཡོར་འདི། འདི་Honda Highness Classic 350། འདི་ཀྲམ་གུ་ཅི་སི་ཀྲེམ་ལར་དང་། ཀོན་ཉན་ཇ་GT། སྦག་སྦག་ལྔ། ང་ཚོ་དེ་པེ་ཊྲོལ་གཏོང་ས་ལ་ལྟ་དེ། ཧེ་ལོ། ཚང་མ་བཞུགས་གཏོང་རྒྱུ། ཧེ་ལོ། ང་ཚོ་སྣུམ་ལོག་ལེ་རེད། ཨ་ནི། སྣུམ་བླུགས་ཚར་རེད། ཨ་ནི། ང་གཉིས་ཤང་ཆུ་རུ་ཙི་རིང་ག་ཁོང་ཚོ་དཔེ་མགྱོགས་པོ་འདུག་སྣུམ་ཚང་མ་བླུགས། ཝའོ་ཆུ་གི་ཝའོ། ང་ཚོ་ཨོ་ཚི་ནུ་པ་རེད། མ་སི་ཁྱོད་སང་ཉིན་ནས་ཡ་ཡ་ཁྱོད་འདུག་ད་ཉོ་མི་འདུག་ཁ་ལོ་ཡོད་དེ་འདྲ་རེད། ད་ང་ཚོ་སྟོན་གོ་རེད། མི་ཚེ་བྱས་ལ། Wow. Late. ཙ་ཞེ། གཉིད་འགྲོ་ས། ང་ཚོ་གཉིད་འགྲོ། ཝེ་ཝེ། ཕབ་ཕབ། ཅིང་ངོ་ན་ཟེར། ད་ངས་པ་རེད། ད་ལྟ་ཞྭ་མོ་མ་ཕིག་པ་དང་པོ། ཨོ་ཁེ། ལག་པ་བཟོས་ཏེ་ཐེ་ལར། གོ་ག་རེ། ཡོ་ཡོ། ང་ཚོ་བི་བྷི་རེག་རེ་སི་ཊི་ལེན་ག་རེ། གཉིད་བྲོས་དུ་ཤེས་མེད་ན། ངས་སྦག་སྦག་རང་ཡིན། ནར་ལ། ཨ་ནི་ང་ཚོ་ཡ་ཤི་ས་དེ་མིང་ག་རེ། དེ་ནར་ལ་རེད། ནར་ལ། ལྗང་གུ་ཡོད་ན་མེད་ན་ཇ་འཐུང་ས། ལྗང་གུ་ལ་ཇ་ཧ་གོ། ཡི་ཧོ། ཨོ་འདི་རེད། དེ་དེ་དེ། ཧེ་ལོ། ངས་མཛུབ་མོ་མྱངས་སྟངས། དེ། ཕོར་ང་ཡོད་རེད། ཇ་ང་ཡོད་རེད། ནི་ཇ་ན། ང་རང་ཡིན་ང་རང་ཡིན་ཅིག་དེ་ང་ཚོ་ཨ་ནེ་ཅིག་ག་རེ། Favorite tea spot. Yeah. ཕ་ང་འདི་ཁྱེར་རེ་ས་ཡིན་ཁྲུད། ཁྱེར་དེ་སྐད་ཆ་དྲིས་པ། ཨང་ཀལ། ཨ་ད་ཁྱོད་ར་ད། ཁྱོད་ར་ད། ཨང་ཀལ་ར་ད་ཁ་ཆུ། ཅ་ཅ། ཅ་ཅ་འགྲོ་ཅ་ཅ་ལེ་ལེ། ཅ་ཅ་ང་ལ་ཡ་མི་དང་འགྲོ་སོ། ཅ་ཅ་ང་ལ་ཡ་མི་དང་འགྲོ། ཅ་ཅ་ཞིག་བུ་ཡིན་ཟེར། ཧ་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 ཧ། སྐད་སྙན་པོ་རུ་ཟེར། ཨའེ། ཨོ་ད། ད་ང་ཚོ་ག་རེ། ད་ལྟ་ང་གཉིས། ད་ག་རེ་ད་ལྟ་རླུང་ཡོད། ཨོ་ད་ལྟ་དེ་ཆུ་གི་རེད། ཆུ་གི་གོ་གོ་ཡོད་ཁེ་བཟོ་དགོས། Anyways ད་ང་ཚོ་དེ་མན་ཇི་ཡང་ཐོན་འདོད་རེད། Voice over བྱེད་ཐུབ་སོ་གང་ཡིན་ན། རླུང་བུ་སྐྱེ་བོ་ཤུགས་ཆེན་པོ་འདུག་ང་ཚོ་མན་ཇི་ནས་ད་ང་ཚོ་བུན་དར་ལ་ཐོན་འདོད་རེད། བུན་དར། Sorry, sorry. སུ་ར་ཇོ་མ་གི་བུ་མོ་སྐྱེས་ཟེར། Okay. So ད་ང་གཉིས་འདི་དུས་ཚོད་སྟོང་པ་དེ་ལ་ཡ་ཕར་ཚུར་དུས་ཚོད་བར་Q&A ཅིག་བྱེད་བཞག་གོ་བསམ་སོང་ར། ཨང་དང་པོ་གང་འདི་ལ་དྲི་བ་དྲིས། ཨ་ཞང་སྔོན་འགོག་སྦག་སྦག་གང་འདྲས་བཏང་གི་འདུག་སྦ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 ག་ད་དཔེ་གཟབ་གཟབ་བྱས་ནས་ཡག་པོ་ཞིག་བཏང་གི་འདུག་ཅེས་བརྡབ་བཅུག་མ་སོང་། ཨ་ཅག་ག་རེ་བྱེད་དགོས་ཡིན། ཨ་ནི་ད་ཨོ་ཙི་ནོ་ཡར་འགྲོ་སོང་ཇོ་ཁྱེད་རང་ད་ལྟ་སི་པིཌ་མར་ནས་འགྲོ་སོང་། ཨོ་ཙི་ནོ་ག་འདྲ་བཏང་གི་འདུག་ཨོ་ཙི་ནོ་ཧ་ཅང་ཡག་པོ་བཏང་གི་འདུག་ད་ར་ཡིན་ནའི་ད་ཁ་ལ་བམ་ལ་སླེབས་སོང་བས་ཡག་པོ་བཏང་ཡི་མི་འདུག་ཨ་ནི་ང་མཉམ་དུ་ཕོ་ཊོ་ཞིག་བཟོ་ཚར་ཅིག་ཡིན་ན་དཔེ་ཡག་པོ་བཏང་གི་འདུག་བཀའ་དྲིན་ཆེན་པོ་ཡིན། ཀོ་པི་ས། སྦག་སྦག་འདི་ཚང་མ་དཔེ་ཡག་པོ་བཏང་ཡོད་འདུག་ར། མ་གོ་ཚང་མ་ལ་ཡང་ཤེས། ཨོ་ཉིན་ད། ད་ཤི་གི་ང་གཉིས་བརྙན་ཐུང་ག་རེ་Q&A དེ་དེ་ག་ར་ཚོ་བཏང་བ་ཆུ་ར། དེ་ནི་མ་བརྙན་ཐུང་སྐྱིད་པོ་བཏང་རོགས་གྱིས། ཡག་པོ་ཞིག་ནས་ཟེར་རོགས་གྱིས། ཡ་ཐུགས་རྗེ་གནང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཤེས་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། དེ་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མི་འགྲོ། ད་ག་ཚོད་མ་ཐུག་ལ། ང་ཚོ་རེ་སི་ཨེ་རི་ཡ་ལ་སླེབས་ཡོད། ཨ་ཡོད་གི། ཁ་ར་ཏོར་ཚོ། སྐལ་བཟང་ཞིག་གི་ཁ་ཅིས། རྐང་པ་ན་སྐྱོ། པེ་པེ་པེ་པེ། ཡར་ལངས་དོ། ཡར་ལངས་དོ། ལོ་དོ་ལོ། ཁོ་ཚོ་གནང་ཟེར། ཡ་ཁོ་ཚོ་སོ་སོ་ཤེས། དེ་ན་ཁོ་ཚོ། ཨའུ་སི་ཡོང་ཁོ་ཚོ་ལྟར། དེ་ར་དེ་ར། ཁ་ཅིག་ཡོད་གོ། ནས་ཨ་ཁོ་ཚོ། ད་ང་ཚོ་ཁ་ལས་ཤ་བཏུང་ས་འགྲོ་ཅིག་ས། རེས་བྱེད་དེ། ཧེ་ལོ། ཧེ་ལོ། འདི་ལམ་སང་འགྲོ་ཡོང་དེ་ཡག་པོ་མི་འདུག་ཁོ་ཚོ་ཁོ་རང་ཚོ་ཁོ་ཚོ་སྐད་ཆ་ཡོད་བཤད་དེ་ཤི། ཨོ་ཁེ། བའི། ཡ་view ཡག་པོ་འདུག་འདི་གང་ལེན་འགྲོ་resort འགྲོ་ཞུ་ས་ར་ལ་ནང་resort, a resort. What? I don't know. This is Chiggy, by the way. I'm eating salad masti. ག་ས་དེ། Salad masti. ད་ཁྱེད་ཚོ་མ་བྱས་པ། Salad masti. ང་ཚོ་ཆུའི་རྒྱལ་པོ་ནི། ཆུའི་རྒྱལ་པོ་ནི་དེ་རེད་མོ་ནི་ཤ་ཡི་ས། ང་ནི་རྐུབ་སུ་གེ་གེ་ལེན་པོ། ཨེ་ཤི་བ། ཡིན་ལ་འདི་གོ་བེག་ཅིག་དང་། འོ་འདི་ག་རེ་འདི་བ་གལ་ཅིག་དང་འདི་ཏག་མ་གལ་གི་དང་འོ་ནི་རྐུབ་གལ་ཁེ་རེད། འོ་འདི་ང་ལ་ཁེ་འདུག་ཁྱོད་ཟི་པར་འདི་ཆ་ཡོ། ཟི་པར་འདི་ཕན་ཐོགས་མི་འདུག་མེད་འདུག་མེད་འདུག་སུ་འདི་ཤི། ད་འདྲི་བ་གང་ཡིན་བུ་ཅིག་ལ་ཤ། ཨོ་ད་ང་ཚོ་འགྲོ་དེ་ཡོད། Next stop. Next stop. Next stop, Kalat. Kalat. Kalat the lunch. Let's go to Kalat. ཨོ་ད་དེ་ང་ཚོ་ཀ་ལད་སླེབས་རུ་འདུག་ང་ཚོ་ཕ་ལི་ར་lunch ཟ་དེ་ནས་ནས་འདུག་ནས་འདུག་ནས་ཞོགས་ཀས་བྱེ་ཐང་གི་འགྲམ་གཉིས་ཀྱི་བྱེ་ཐང་གི་ལམ་ཁ་སྒང་ལ་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། སྐྱེ་བ་བ་ཏིང་གང་བག་ལེབ་ཀྱི་ཆེད་ཁྲོམ་གྱི་ལམ་ཁ་དཀྱིལ་ནས་ཐག་པ་དེ་མགོ་ལ་བཏགས་བྱས་རི་དེ་སྐོར་ར་རྒྱག་བྱས་སྲིད། ད་ང་ཚོ་finally ཀ་ལད་ལ་སླེབས་སོང་། ད་ང་ཚོ་finally ཀ་ལད་ལ་སླེབས་སོང་། Okay. There we go. ང་ཚོ་ཚང་མ་ཁ་ཐོར་སོང་། ཡོད་པའི་ཚེ་ཚེ་ནས་སླེབས་སོང་། ཇོ་སི་ཧམ་སོང་། ནི། ཨའོ་ཚེ་ནོར་བུ་དང་སྐལ་བཟང་ཆོས་སྐྱིད་ལ་ཕར་སྒུག་བསྡད་ཤག་ང་ཚོ་ལ། ཨ་མ་ལམ་ཁ། འདི་ད་ཀ་ལད། འདི་ག་རེ་འདི་village ར། Village ར། गाँव. Beautiful गाँव. ཤིག་ལ། ཁ་བྲལ་རེད། ཁ་བྲལ་རེད། Hello. Public bathroom. We're going to public bathroom in the cottage. ད་གིན་རང་ལ་ས་ཀ་ལད། ང་ཚོ་ཆུ་ཚོད་ཀྱི་ས་ཅིག་ཡོང་ནས། རི་ནི་ཇི་མ་དོ། ཞེ་ར་ཞེ་ར་དང་། ཨ་ཞིག་སོང་བ་དེ་ཅི་དེ་ར་ཞིག་གེ། དེ་སོང་བ་ཞིག་དེ་ར་ཞིག་གེ། མོ་མོ་ལ་ཞིག་པོ་ཇུས་ལེན་ལེ་ང་ལ་ཁྱེར་ནས་མི་དེ་མོ་ར་ཞིག Anyways. དེ་མོ་མོ་ལ་སོ་མོ་མོ། ཨེ་ནི་ང་ཚོ་ཨ་ཞང་། Bruno Mars. མོ་མོ། Ramen. ཆ་རེ་པོབ་དུས་ཁ་འདྲ་སོ་རེ་འདྲ་དུས། ང་ཚོ་ད་ལྟ་ག་ལ་རེད། ཀ་ལད་ལ། ང་ཚོ་ད་ལྟ་རང་སླེབས་སོང་། ཆུ་གི་ནི་ལེགས་ཤ་ནས་འདུག་ཆུ་གི་ལེགས་ཤ་ར་ང་རྐུབ་ནས། ང་ཚོ་ཁ་ལག་ཟ་ལེ། ཁ་ལག་མི་འདུག་ཁ་རང་ཨེ། And then momo. Momo story མ་ར། Momo story. Momo. Momo. ཡ། Momo story མ་ར། Momo. Momo and juice. Juice ཁོ་རོ། ཆོ་ཤ་ཡ་བཞི་འདུག་ང་དེ་གདོང་པ་ནག་པོ་ནག་པོ་སོང་ནས། དེ་ནག་པོ་ཐུག་གི་འདུག་དེ་ཞེ་ནས་ཨའུ་ཞེ་ནས་དེ་ང་ཚོ་པོ་ཏ་ལ་དེ་ནི་སྐད་ཆ་ཞིག་ཡིན་ལ། དེ་ད་ང་ཚོ་ཁ་ལག་ཟ་ཚར་ཡིན། དེ་ནས་ཡར་ཐོན་འདོད་ཡོད། ཨ་བོ་ཁོང་ཚོ། ད་ལྟ། ཅོ་ཀརྨ། ཅོ་ཀརྨ་དང་། ཅོ་ཀ་ཧྥེ། ཨོ་ཅོ་ཀ་ཧྥེ། གང་འདི་ཅོ་ཉན་འདྲ། འདི་ང་རང་ཨ་ཞང་། ཨོ་ཁེ། ཨོ་ཁེ། ད་ལྟ་ང་ཚོ་མ་ན་ལི་སླེབས་སོང་། མ་ན་ལི། ཊེ་ཕིག་ཞུ་འདུག་ས་སང་། བྷས་སི་ཊེ་ཤན་འདུག་བྷས་སི་ཊེ་ཤན། བྷས་སི་ཊེ་ཤན་ག་ན། བྷས་སི་ཊེ་ཤན། ཉི་མ་ཆུ་ལོག་ཡོད་འདུག་འདི་གང་ས་ཁྱེར་འདུག་ཨ་རེ། ཨ་རེ་ཆུ་ལོག་འདི་ནས་མ་བརྒྱབ་པའི་ས་བ་པོ་འདུག་ཁྱེར་རེ། ད་ལྟ་ང་ཚོ་བདེ་སྐྱིད་གླིང་སླེབས་སོང་། བདེ་སྐྱིད་གླིང་ལ་ག་རེ་སྦག་སྦག་ཅ་ལག་ཁ་ཤས་ཤིག་ཉོས་ཡིན་ལ་ད། ཨ་ཞང་དང་ཨ་འུ་སུ་ནུ་བུ་ནི། ཨ་ཞང་གོང་མ་དང་ཨ་འུ་སུ་ནུ་ནི། ག་རེ་ལོས་ཅིག་ཉོས་འདུག་ལྟ་འོ་མ་ར། སྦག་སྦག་རེ་རེ་ཟེར་ལེ། Bike on rent, repairs and spares. Let's see what they got. Okay. ཡ་ད་ངས་ག་རེ་ནོ་ཤི་ཙ་དྲ་ག་རེ་ཞིག་ཉོས་འདུག་ལྟ། 400. हल्का वाला नहीं है हमारे पास, वो आता है 250-300 रुपये का। वही 250-300 वाला। इसका वेट चेक करो। हल्का वाला। ये वाला नहीं है। थोड़ा कम करो यार। इधर जाएज मांगा भाई जी आपसे। कम ही ले। थोड़ा सा कम करो बस। पंचर के अकॉर्डिंग भी आपसे कम ही है। नहीं, कम ही बता रहा है। पंचर भी दे रहा है उसी हिसाब से। और रबर दो ना। ऐसा वाला मिलेगा? ये नहीं है हमारे पास। बना लेना, बना लेना। कहाँ से बना लेना? क्या हुआ? ད་མོ་གཉིས་བྲིས་འདུག་ས་སྐལ་བཟང་ཆོས་སྐྱིད་ལ། ང་མི་ར་ཟིག་ད་ར་ངས་ད་ལ་ས་ལེར་ད་ལ། पीछे वाला कितने का होगा? ཨེ་འདི་ར། ད་ག་རེ་ཞུ་བར་ཞེ་དྲག་དགོས་འདུག་ཚུལ་མི་འདུག་བི་ཌིའོ་གེ་ཞུ་བ་མ་ར། 350 क्लासिक, 120 चाहिए आपको साइज? 120 चौड़ा होगा, सही होगा, अच्छा होगा। 33 का मिल जाएगा अपोलो, 3300। ད་ང་ཚོ་དེ་ལ་ཀྲིབ་ཀྲིབ་དང་ཨ་ནི་པན་ཅར་ཆ་གི་ལག་ཆ་ཡོད་ར། ར་བར་དང་ལྕགས་དེ་འདྲ་འདུག་ཀ་ཧྥེ་ཝང་ཚོ་ནི་ཁ་ལ་མེ་དང་འདི་ཡོད་རེད་སོ། ད་ནི་ངས་གྲོགས་ཏོ་མི་ཅིག་འདི་རེད། ད་ཁ་གོས་དེ་རང་ཡིན་ས་རེད། ठीक है, बैठ मनु। I don't know what that is. ནི་ཁ་གོས་དེ་རང་ཡིན་ས་རེད། Wow. Cool. ཁོ་ཚོ་ཡར་སྒང་ལ་པེ་ཊྲོལ། བྷ་རད་པེ་ཊྲོལ་པམ་ལ་ཕུལ། བྷ་རད་པེ་ཊྲོལ་པམ་ལ་ཡར་སྒང་ལ། ཨོ་ད་དེ་ང་ཚོ་སྣུམ་བླུགས་བསྡད་ཡོད། འདི་ཝ་ཊར་ཕོལ་སྙིང་རྗེ་མོ་འདི་ལྟ་དེ། ད་བུ་རེ་རེ་ལ་ལེན་པས། ཨོ། Excuse me. ཨ་སང་ར། ད་ང་ཚོ་ཚང་མ་དེ་ནས་ཡར་འགྲོ། དེ་ནས་ག་ཡི་རེད། དེ་ནས་ཡར་འགྲོ། དེ་ནས་ག་ལི། དེ་ནས་ཡར་འགྲོ། དང་པོ་ནེ་རུ་ཀུན་ལི་རེད། དེ་ནས་སོ་ལང་ཝེ་ལི་ལི་རེད། དེ་ནས་ཨ་ཏལ་ཊ་ནལ་ལི་རེད། དེ་ནས་སི་སུ་ལི་རེད། ང་ཚོ་ཕ་ཧོ་ཊེལ་ལོ་ཅིག་ཚེ་བ། ད་ང་ཚོ་སྣུམ་བླུགས་དེ་ནས་ཆུ་གི་ལ་སྨན་ཉོས་རེད། སྨན་ཕོ་བ་སྨན་དང་ཧའི་ཨལ་ཊི་ཊུཌ་དེ་ཚོ་སྨན་ཉོས་རེད། འོ་དེ་གཉིས་དེ་ཉོས། དེ་ནས་ད་དེ་ནས་ཡར་ཐོན་དུ་ཡོད། ཨ་ནི་ང་ཚོ་ཞིག་ག་རེ་ནེག་སི་ཊོབ་དེ་ཀེ་ལོང་རེད། དེ་རིང་དགོང་དག་ང་ཚོ་ཀེ་ལོང་ལ་བསྡད། ད་ལྟ་འོ་སུ་འགྲོ་དགོས་དང་ཆུ་ཚོད་ནང་དེ་དཔེ་མང་འགྲོ་དགོས་རེད་ང་ཚོ། ད་ལྟ་ང་ཚོ་འགྲོ་དེ་ལ་ཡོད་ཤོག་རྒྱག་དགོས་ཚུལ་འདུག་ཤོག་དེ་ཁོ་མོ་ཁོ་ཇག་ཇག་ཇག་གང་ཕེབས་དགོས། ཁོ་ཚེ། ཨ་ཡ། ཆ་དེ་མི་འདུག་འདུག་འདུག་ཅ་ལག་ཚང་མ་ཅ་ལག་ཚོ་ཚང་མ་དཔེ་ཡག་པོ་བཏུམ་ཚར་རེད། འཛུལ་ཡོང་ན་འཛུལ་ཆོག་ང་ཚོ་ཆར་ཤུགས་ཆེན་པོ་རྒྱག་དགོས། ད་ཆར་རྒྱག་སོང་། ཨ་ནི་ང་ཚོ་ཇ་འཐུང་ག་ཡིན། ཡ། ངས་ཧ་ལས་ཧ་གི་ཡོད་འདི་ཆར་རྡོག་རྡོག་ཏུ་རྒྱག་སོང་། ཆར་རྡོག་རྡོག་རྒྱག་སོང་། ཆར་རྒྱག་པ་རྒྱག་པ་རྒྱག་སོང་ལ་སྟེ། ང་ཚོ་དེ། དེ་ན་ལ་སའིཌ་ལ་ཇ་འཐུང་ས་ཞིག་དེ་ན་རི་ཕིའུ་ཇི་ལེན་བསྡད་ཡོད། ད་ང་ཚོ་དེ་སོ་ལང་ཝེ་ལི་སླེབས་འགྲོ་འདུག་སོ་ལང་ཝེ་ལི། དེ་ནི་ཡར་སོང་དེ་ནི་སོ་ལང་སླེབས་འགྲོ་རེད། དེ་ཅ་ཅ་ཆ་གི་རེད། དེ་ཆར་སིབ་སིབ་ཤིག་ཤིག་ཅིག་བབས་ཏེ་འདུག་ཡིན་ན་ཡང་ད་ང་ཚོ་ཐོན་བཞིན་ཡིན། ར་ཤ། ཐོན་བཞིན་ཡིན་ལས་གཞན་པ་ལས་བྱེད་ས་ར། ལས་བྱེད་ནི་ག་རེ་ཟ་ཁང་ཕེབས་འདུག་ཟ་ཁང་ག་རེ། ཧོ་ཅར་ར་ས་མ་རེད་ལ། དགོང་དག་དེ་ནི་ད་ལྟ་འགྲོ་བཞིན་ཡག་ས་རེད། ཆར་སིབ་སིབ་ཤིག་ཤིག་བབས་བབས་ཀྱི་འདུག་ཡིན་ན་ཡང་། So yeah. བརྙན་ཐུང་དང་པོ་འདི་དེ་ག་རང་ཙམ་བྱས་ཡིན། དེ་ནི་like, share and subscribe. ད་ང་ཚོ་སེ་རང་གི་ང་ལོ་སོ། ད་ང་ཚོ་འདི་ཆ་སྙོམས་འདི་ལས་སོ་ཆ་སྙོམས་འདི་ན་ཤ། ཚོ་ལ་ངོ་ཐུག་ཅི་ཞིག་འདུག་ད་ཆ་སྙོམས་ལས་སོ། ར། ཨ་ལས།